བྱ་རྒྱུ་རེད་གོ་ཟེར། ཕ་ཤི་བའི་སྟེང་གི་ཕ་ལ་སྐོར་གདོང་མིན་གྱི་མེད་ག། ཁྱོད་སྐེ་ན་ཐག་པ་ཟིག་བརྒྱབ་པའི་ད་ནི་ཁྱོད་མགོ་ན་ཨོཾ་མ་ཎི་པདྨེ་ཧཱུྃ། ཁྱོད་བྱ་རྒྱུ་རེད་གོ་ཟེར་གཡག་རྒན་གི་མ་ཎི་ཟིག་འདོན་སོང་ན། ཁྱོད་ཆི་མོ་ཟིག་ཡིན་ས་རེད། སེམས་ཀྱི་སྡུག་བསྔལ་ག་ཚད་ཡོད་ས་རེད། ལུས་ལ་ན་ཚ་ག་ཚད་ཡོད་ས་རེད། རང་གི་ལུས་ལ་དཔེ་ཟིག་ཞོག་གཞན་ལ་བསམ་བློ་ཅིག་ཐོངས་དང་གོ་རྒྱུ་ཡག་པོ་འདུག་ཨ། གང་ལྟར་རང་གི་སྒོ་ཁ་ནས་བཤད་ན། སེམས་ཅན་གཞན་གཅིག་རྒྱ་ལག་བཞག་ཟིག་ཡིན་ན། རྔོན་རི་དྭགས་ཅིག་བསྡུས་ནས་ངའི་ཁེ་གི་ཆེད་དུ་སེམས་ཅན་བསད་ཟིག་ཡིན་ན། སྡིག་པ་མེད་སྣང་ཤར་གི་ཡོད་ན་ཐང་ད་སྡིག་པ་ཡོད་ནི་རེད། གཅིག་གཅིག་ད་རུང་མྱི་རྒན་ཆ་གིས་གཅིག་ཁོ་གཅིག་ཆི་ཟེར་གོ་གཅིག་བག་ཡིན་ན་ཟིག་རྒྱག་ཤོ་རྒྱབ་གི་ཡོད་གཅིག་གཅིག་གིས། རྒྱ་གི་ཟེར་ན་མཱ་ཅང་ཟེར་གི་རེད། བོད་པ་ཚང་གི་ཟེར་ན་སྒྲིག་ཤོ། རྒད་པོ་ལ་ལས་གི་སྒོར་རྡོག་རེ་རེ་གཉིས་རེ་ལོན་ཚར་ནས་འདྲ་ང་པག་ཁང་ནང་གི་འགྲོ་གི་ཡིན་ད་ཟེར། ཁྱོད་ཆི་ཟིག་ཡེད་གི་ཡོད་ཟེར་དུས་དེ་ངས་མོ་འདུག་གི་ཡོད་ཨ་ཟེར་གི་ཟེར་མྱི་རྒན་ཟིག་མོ་དེ་ན་ཨ་ཁུ་གི་འདུས་མཱ་ཅང་དེ་ངས་མོ་གི་ཡོད་ཟེར་གི་ཟེར། བར་བཙུན་མོ་ཟེར། རྒྱབ་ཐལ་མོ་བཙུན་མོ། བཙུན་མོ་རེད་མི་འདུག་མོ་ཙི་ཏ་རེད་འདུག་བ། ཙི་ཏ་ཟེར་ན་ཨ་ཁུ་གི་ཙི་ཇི་ཏ་ཙི་ཇི། རང་གི་རང་གི་གདོང་གི་འདུག་བ་ད། བཟའ་ཚང་ཁ་འཐོར་རྒྱག་འགྲོ་ཅི་ཡོང་ཙི་ཏ་རེད་འདུག་བ། མཱ་ཅང་ཡིན་ན་བོ་རེད་འདུག་བ། སྒྲིག་ཤོ་རེད་འདུག་བ། རང་གི་དཔལ་འབྱོར་ཁྲིག་སེ་ཟད་སྐྱོ་སྐྱོ་པོ་ཕོ་ལྷ་ཕོ་ཕོ་ལི་རླུང་ལྟར་དར་འགྲོ་ཅི་དེ། ཤོ་རྒྱབ་ནས་ཡོང་གི་འདུག་བ། ཤོ་རྒྱབ་ཅི་སེམས་ཅན་བསད་གི་ཡོད། ད་རུང་དུ་བ་ཨ་རག་ཆང་སྣ་བདུག་ད་རུང་དེའི་ཁར་བུ། རྒྱ་གི་སྐད་ཟེར་ན་ཧྲི་ཙི་ཟེར་གི་རེད། ང་ཧྲི་ཙི་ཟིག་ཡོད་གོ་ག་དགྲ་ག་ཡོད་མི་ཤེས། སྐད་འདྲི་སྐད་སེབ་རྒྱོབ་ཟེར་གི་རེད། གྲོགས་ག་ཡོད་མི་ཤེས། ཅན་ནས་རི་ནོ་དེ། རེད་ཟེར་རྒྱུ་མེད་ནི་མ་རེད་ཟེར་རྒྱུ་མེད་ནི་རེད་ཟེར་ཡི་ད། ད་རུང་ཅིག་བུ་འདྲ་འདྲ། ཀྱི་འདྲ་འདྲ། མང་པོ་ཅིག་ཉོ་གི་ཡིན་ཡ་ང་སུ་ཚང་མས། ད་རུང་སྟག་གཟིག་གི་པགས་པ། ཁེ་གི་ཆེད་དུ་རེད་གོ་ཨུ་ཀོ་གི་ཆེད་ཆེད་གི། ངི་བསམ་པ་མཐོ་ཏོ་ཡོད་ཟེར། ཁོའི་བསམ་པ་མཐོ་བསམ་ཡོད་ཟེར། ཁ་ཕོར་རྐྱང་རྐྱང་ཚེ་གི་མ་གཏོགས་ང་འདི་ལུས་ལ་ཨེ་ཕན། སེམས་ལ་ཨེ་ཕན་བསམ་ནས་ཁེ་ཕན་གི་ཆེད་གི་ང་རང་ཚོ་གི་དཔལ་འབྱོར་མ་གསོག་ག་ཁ་ཕོ་རིག་གི་ཆེད་དུ་གསོག་ད་རུང་ཝ་མགོ་ལ་བཅངས། ཝ་ང་རྒྱ་ནས་མ་ར་དྲིལ། མ་ཡི་སྔོན་ཐོན་གི་རྒྱལ་ཁབ་ཚང་མ་གི་འཕོང་མགོ་ཞྭ་ལ་བཏང་གི་ཆ་ག་དེ་ངི་ཅག་གི་མགོ་བ་གོམ་རྒྱ་བ་གོམ། ངི་སྟག་པགས་ཁོའི་གཟིག་པགས་ཟེར་མྱི་སྟག་འདྲ་ཟིག་མེད་ན་སྟག་པགས་གོན་ནས་མི་བ་གོམ། དེ་ཡང་ཁེ་གི་ཆེད་དུ་ཟེར་གི་རེད། སེམས་ཅན་གསོད་ཟེར་གཅིག་དེ་རེད། གཉིས། ཤ་ཡི་ཆེད་དུ་ནོར་སྦྱིན་བྱེད། ད་ཤེས་ཉོ་ཤེས་ཚང་ད་ཅང་བྱེད་གི་མེད། དགོས་ཤེས་ཡང་ཅང་བྱ་གི་མེད། མེད་ད་ངའི་ཚང་གི་ཤ་ནི་ཟ་དགོས་ནི་རེད། འབན་ཛ་ས་ཏོ་ཤོ། ད་ཁྱེད་རིགས་གི་ཤ་ཟིག་ཡོད་ན་ང་ལ་ཚང་། མ་ཡི་ཅག་གི་15་བྱིན་དགོས་ན་ངས་ཁྱོད་16་བྱིན་གི། མ་ཡི་ཅག་གི་20་བྱིན་གི་ཡོད་ན་ངས་ཁྱོད་21་བྱིན་གི། མ་ཡི་ཅག་གི་100་བྱིན་དགོས་ན་ངས་ཁྱོད་200་བྱིན་གི་ཟེར་ཁ་ཡི། ད་རང་ཁུ་ལུ་གི་མན་དེ་མི་ཧོང་མན་དེ་མི་ཧོང་ཚེ། ཁྱོད་རང་གི་སྒོ་ཁ་ནས་བགོ་བཤའ་བྱ་གི་མེད་ན། ཁྱོད་རང་གིས་ཆི་ཟེར་གི་རེད། ཅིག་སེམས་ཅན་ཆ་གི་གཞན་གི་ལག་ན་བཞག་འདུག་གི་མེད་ན་ཡང་། མ་ཡི་ཆ་གི་དེ་འཕྲོ་ཤ་བསད་བསད་ཡ་ནི་གི་ཤ། རང་གིས་དེ་འཕྲོ་དུ་གི་ཉོས་ནས་ཧ་ར་སྒོར་མོ་བྱིན་ཚུར་ར་ཤ་ཉོས་ནས་ཟོས་ན། བགོ་བཤའ་མི་སྣང་ཨེ་ཤར་གི། ཤེས་ཉོ་ཤེས་ཚང་ཡང་མི་སྣང་ཨེ་ཤར་གི་ད། སྡིག་པ་འདྲ་འདྲ་འགྲིག་འགྲིག་ཡོད་ནི་རེད། སེམས་ཅན་བསད་རྒྱུ་གི་སྡིག་པ་ཆ་ཚང་ཡོད་རྒྱུ་ངས་བརྫིས་ནི་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ཤ་ཡི་ཆེད་དུ་ནོར་སྦྱིན་བྱེད། དེ་གཉིས་ཀ་དེ་རིང་བྱས་དེ་ན་ཆི་ཟིག་རེད་ཟེར་ན། དེ་དག་གཉིས་ཀ་སྡིག་པ་ཅན་གསུངས་པ་རེད། གཉིས་ཀ་སེམས་ཅན་གསོད་པའི་སྡིག་པ་ཆ་ཚང་ཡོད་པ་མ་ཟད། ཤ་ཟོས་པའི་སྡིག་པ་ཆ་ཚང་གཉིས་ཀ་ཡང་དམར་ཟས་རེད། ཨོ་གོ་གི་མི་ཟེར་ཆ་ག་དེ་འདྲའི་གི་དེ་འཕྲོ་ཧ་ར་དེ་འཕྲོ་དུ་གི་སེམས་ཅན་ཁེ་གི་ཆེད་དུ་ཚེ་སྲོག་བཅད་ནས་བཙོང་ན། ཚུར་ར་དེ་འཕྲོ་དུ་གི་ཉོས་ན། རང་གི་སྒོ་ཁ་ཕྱེས་ན། རང་གི་ཁ་ནང་ནས་ཟོས་ན་ཟེར། ཆི་ཟིག་རེད་འགྱོ་འདྲེ་ཟེར་ན། འོ་དོད་འབོད་ལ་སོགས་པ་གཙོ་བོ་ཟེར། དམྱལ་བ་ཚ་དམྱལ་གྲང་དམྱལ་དེ། ཚ་དམྱལ་གི་ནང་གི་འོ་དོད་གི་ཚ་དམྱལ། དམྱལ་བ་ཟེར་རྒྱུ་དེ་མི་ལོ་དུང་ཕྱུར་མང་པོའི་བར་དུ་ལྕགས་དྲག་གི་ས་གཞི་གི་སྟེང་ན་ཁྲོ་ཆུ་ཁོལ་མའི་ནང་ན་རང་གི་ལུས་པོ་འདི་ཁྲོ་ཆུ་ཁོལ་མའི་ནང་ནས་བཙོས་ནས་རིན་པ་འཇལ་དགོས་གསུངས་འདུག་བ། བ་ས་རེད་ད། ད་རུང་འཇམ་དཔལ་གྱིས་ཞུས་པའི་མདོ་གི་ནང་ན། རྫས་ཐོབ་ཕྱིར་ན་ཚེ་སྲོག་གཅོད། བཟའ་བའི་ཆེད་དུ་རིན་སྦྱིན་པ། དེ་དག་གཉིས་ཀ་གསོད་པ་སྟེ། ངུ་འབོད་ལ་སོགས་རྣམས་སུ་འཚེད་གསུངས་པ་ཡིན་དུས། རང་གི་ཧ་ར་བཙོང་ན་འདྲ། རང་གི་སྒོ་ཁ་ནས་བྱས་ན་འདྲ། རང་གི་མ་ཡི་ཟིག་གི་ལག་ནས་ཉོས་ནས་ཟོས་ན་འདྲ། ཡོངས་སུ་རྫོགས་པ་སེམས་ཅན་གསོད་པའི་སྡིག་པ་ཆ་ཚང་གཅིག་ཡོད་ཟེར་ཡ་དེ་ལས་རྒྱུ་འབྲས་མཁྱེན་པའི་སྟོན་པ་སངས་རྒྱས་ཀྱིས་གསུངས་པ་རེད་ཤག་བོད་པ་ཚང་། ད་ཟ་ནི་ཨེ་ཡིན། ཆི་ཟིག་གི་ཆེད་དུ་ཟ་གི་ཡོད་ཁྱེད་ཅག་གིས་ཨེ་གོ་གི་ཡ། དཔེར་ན་རྒྱུ་མ་ཡོས། ལུས་པོ་གི་ཆེད་དུ་རེད་མི་འདུག་བ། དཔེར་ན་ཁྱེད་ཅག་གི་གཡག་རྒན་གི་རྐང་པ་ཟིག་རྒྱབ་བ་ཁུར་ད་སོང་ད་སྐྱིད་པོ་ཟིག་ཡག་གི། རྒྱུ་མ་འདྲ་འདྲ་ཡོས་དེ་ཆ་གི་སྐེ་ན་གོན་ནས་སོང་ན་སྐྱིད་པོ་ཞིག་མི་འདུག་བ། ལུས་པོའི་དོན་དག་རེད་མི་འདུག་བ། ཁ་ནང་། ལྕེ། ལྕེ་ཟིག་གི་ཁེ་ཆུང་ཟིག་